རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མ་ལེགས་པའི་ཆ་དགྲ་དགའ་གཉེན་སྡུག་གི་ལས་ཀ་ག་རེ་ཡོད་དེའི་ཐོག་ནས་ཨ་ནི་ཨ་མདོ་བསོད་ནམས་ཀྱིས་དཔྱད་གླེང་བྱས་བཞག་འཇོག་གི་བརྙན་ཚན་པ་ཅིག་འདུག་དེ་ང་ཚོ་ཐོག་མའི་ཆར་མཉམ་དུ་ལྟ་ཡ་ཡིན་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ཆོལ་ཁ་གཞན་པ་གཉིས་ཀྱི་མདོ་སྟོད་ཆོལ་ཁ་ལ་དབྱེ་འབྱེད་བྱས་ནས་གི་ནང་ལོགས་ལ་ཡག་པོ་ཡོང་གཅིག་གི་མེད་པ་དེ་ད་དེ་རིང་ཨ་འབྲུག་ཚེ་བརྟན་གྱིས་གསལ་བོ་གསུངས་འདུག་བ། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡིན་ཟེར་གི་ཟེར་གི་ལ་ཆོལ་ཁ་གཞན་དག་ཅིག་མཉམ་དུ་ལས་ཀ་བྱེད་ཀྱི་མེད་ལབ་ནས་གྲོས་ཆོད་བཞག་པ་ཡིན་ན། ད་བཀའ་སྒྲུབ་སྟངས་ག་འདྲ་ཆགས་སོང་། དེ་འདྲའི། ཧ་ལས་ཤིག་མ་རེད་པས། ཆོལ་ཁ་གཞན་པ་གཅིག་ལ་མཉམ་ལས་བྱེད་ཀྱི་མེད་ཟེར་ནས་གི་གྲོས་ཆོད་བཞག་འདུག་བ། བོད་པ་ནང་ཁུལ་གྱི་ཁ་དང་ཁ་པའི་དབྱེ་འབྱེད་ར་ཚོགས་ནང་ནས་རིགས་ཚང་དེ་འདྲ་བྱས་ནས་གི་དེ་ནས་ཡང་བོད་པ་གི་སྤྱི་ཚོགས་འདི་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲའི་གནས་སྟངས་ཀྱི་འོག་ནས་ཨ་ནི་གྲོས་ཚོགས་འཐུས་མི་དེ་འདྲའི་ནང་ལོགས་ནས་ན་ད་ང་དཔེར་ན་དེ་ལ་མཉམ་ཞུགས་བྱེད་ཀྱི་འདོད་པ་ཡོད་དེ། དེ་ང་ཚོ་ལ་དེ་འདྲའི་གྲོས་ཆོད་བྱས་པ་ཡིན་ཙང་ང་མཉམ་ཞུགས་བྱེད་ཐུབ་མི་འདུག་ཟེར་གནས་སྟངས་དེ་འདྲ་ཡོད། ཧ་ལས་ཤིག་མ་རེད་པས། ཆོལ་ཁ་གཞན་པ་གཅིག་ལ་མཉམ་ལས་བྱེད་ཀྱི་མེད་ཟེར་ནས་གི་བོད་པ་ནང་ཁུལ་ནས་གི་ཁ་དང་ཁ་པའི་དབྱེ་འབྱེད་བྱས་ནས་གི་གྲོས་ཆོད་བཞག་འདུག་བ། བོད་པ་ནང་ཁུལ་ལ་གཏོར་བཤིག་གཏོང་ཡ་དང་དབྱེ་འབྱེད་བྱེད་ཆེད་ལ་ཅི་དང་རྒྱ་མི་དགོས་ཡ་མི་འདུག་བོད་པ་སོ་སོའི་ནང་ཁུལ་ལ་ཆོལ་ཁ་གཞན་པ་གཅིག་ལ་འབྲེལ་བ་བྱེད་ཀྱི་མེད་ཟེར་ནས་གི་གྲོས་ཆོད་བཞག་ནས་གི་དེ་འདྲ་གི་ལས་ཀ་ལས་གི་འདུག་ཕྱོགས་གཅིག་ནས་ཁག་ཡོད་མ་རེད། ད་ནག་ཚོགས་པ་འདི་ཚོའི་ནང་ལོགས་ལ་ཅི་དང་རྒྱ་ནག་གི་ཤུགས་རྐྱེན་ཡོད་པ་གི་མི་མང་པོ་སླེབས་བསྡད་ཡོད་རེད། ལྷག་པར་དུ་ད་མི་ཁྲམ་པ་མགོ་སྐོར་གཏོང་མཁན་མང་པོ་སླེབས་བསྡད་ཡོད་རེད། འདི་ཚོས་ཆེད་མངགས་སྐུ་མདུན་མི་གཞན་པ་ལ་བགོ་བཤའ་རྒྱག་གི་མེད། ཆོལ་ཁ་གཞན་པ་ལ་དཔེ་དེ་འབྲེལ་བ་བྱེད་ཀྱི་མེད་ཟེར་ནས་གི་སྐུ་མདུན་སྒེར་བདག་བྱས་ནས་གི་སོ་སོ་གི་པེ་ཤག་བཙལ་ཡ་དང་སོ་སོ་གོ་གནས་བཙལ་ཤེས་ཡག་གི་འདུག་དེ་ཚོ་ཧ་ཅང་མ་རབས་རེད། ཁྱེད་རྣམ་པ་ཚོ་མཐོང་ཡོད་ཀྱི་རེད། ང་མཚམས་མཚམས་ལ་འདི་སྤྱི་ཚོགས་དྲ་རྒྱ་ནང་ལྟ་འོང་གི་རེད། བྱིའུ་གཅིག་འདུག་བྱིའུ་གཅིག་ཚང་གི་ནང་ལ་ཁོ་རང་མ་གཏོགས་བྱིའུ་གཞན་དག་གང་ག་འབུ་ཅག་རྒྱག་གཡུག་བཞག་གིན་བཟོ་འདུག་དེའི་བཟོ་འདྲ་ཅིག་ང་རང་ཚོ་ལ་སྤྱི་པའི་ནོར་བུ་ཅིག་ཡོད་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཁ་ཤས་ཅིག་ནས་རྦད་དེ་དེའི་འཁྲིས་ལ་སུ་གཅིག་ལ་བཅར་མ་བཅུག་བྱས་ནས་རྦད་དེ་འབུ་ཅག་འདྲ་རྒྱབ་བྱས་ནས་དེ་འདྲའི་གི་ཐོག་ལ་ང་ཚོ་ནང་ཁུལ་ལ་དཀའ་ངལ་མང་པོ་འཕྲད་བསྡད་ཡོད། བྱས་ཙང་ཁ་ཤས་ཅིག་གིས་དཔེ་དེ་བྱིའུ་དེ་ནང་བཞིན་དུ་བྱས་ནས་གི་སོ་སོ་མ་བྱས་གཞན་པ་སྐུ་མདུན་གྱི་འཁྲིས་ལ་རྩ་བ་ཉིད་ནས་གི་བཅར་བཅུག་གི་མི་འདུག་ཟེར་གི་འདུག་ད་དེའི་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན། མདོ་སྨད་ཆོལ་ཁ་གི་སྐུ་མདུན་སྒེར་བདག་བྱས་ནས་གི་དེ་ནས་ཆོལ་ཁ་གཞན་པ་དེ་ཚོས་བཅར་བཅུག་གི་མི་འདུག་དེ་ནས་ལྷག་པར་དུ་མདོ་སྟོད་བཅར་བཅུག་གི་མི་འདུག་ཟེར་ལྟར་བ། མདོ་སྨད་ཆོལ་ཁ་གི་སྐུ་མདུན་གྱི་འཁྲིས་ལ་ཆོལ་ཁ་གཞན་པ་བཅར་མི་བཅུག་པ་གི་ད་ཐབས་ཤེས་ཅིག་ཡོད་རེད་བ། དེ་ག་རེ་འཐེན་གྱི་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཚོས་ཆོལ་ཁ་གཞན་པ་དང་མཉམ་པོ་གི་མཉམ་ལས་བྱེད་ཀྱི་མེད་ཟེར་ནས་གི་དེ་འདྲ་གི་གྲོས་ཆོད་དང་ད་དེ་འདྲ་གི་ཡིག་ཆ་བཞག་ནས་གི་དེ་ནས་ཆོལ་ཁ་གཞན་པ་དང་མཉམ་པོ་གི་མཉམ་ལས་བྱེད་ཀྱི་མི་འདུག་ཐ་ན་དགའ་ལྡན་ཕོ་བྲང་གི་མ་བཀའ་ཡིག་ནང་ནས་གི་ཆོལ་ཁ་གསུམ་ཆ་མཉམ་པོ་གི་བརྟན་བཞུགས་ཕུལ་ཟེར་བ་ཡིན་ནའང་ཁོ་རང་ཚོས་དགའ་ལྡན་ཕོ་བྲང་གི་གསུང་ལ་ཡང་བརྩིས་ཡོད་མ་རེད། ད་སྔོན་མ་དེ་དགའ་ལྡན་ཕོ་བྲང་ཡིན་པ་ཡིན་ནའང་འུ་ཐུག་ནས་གི་ཆོལ་ཁ་གསུམ་ཆ་མཉམ་དུ་བརྟན་བཞུགས་ཕུལ་དགོས་ཟེར་ཡ་དེ་ཕྱིར་འཐེན་བྱེད་དགོས་བྱུང་འདུག་བྱུང་བ་གི་དཔང་རྟགས་འདི་རེད། དེ་ཡིས་མ་བྱས་ཀྱི་དགུང་ལོ་90་སྐབས་སུ་ཆོལ་ཁ་གསུམ་མཉམ་དུ་བརྟན་བཞུགས་ཤིག་བཅར་ཐུབ་ཡ་དེ་ཡག་པོ་ཞེ་པོ་འདུག་ཟེར་ནས་བཀའ་གནང་བ་ནང་བཞིན་གྱི་ཨ་ནི་ཞུས་གནང་འདུག་ད་དེ་དཔེ་མ་སྲིད་པ་ཡག་པོ་འདུག་ཟེར་ནས་བཀའ་བརྩི་སྲུང་གི་ཐོག་ནས། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཚོགས་ཆུང་ཁ་ཤས་ལ་འབྲེལ་བ་བྱས་ཕར་ཚུར་གྲ་སྒྲིག་བྱས་ནས་དཔེ་གྲོས་བསྡུར་འདྲ་བོ་ག་ལ་གང་ཐུབ་ཅིག་འགྲོ་ཡོད་རེད། ད་དེའི་བར་དུ་ལྟ་བ་ལ་ཨ་ནི་ངས་ད་གོང་དུ་ཞུས་པ་ནང་བཞིན་ལྷག་པར་འདྲ་བོ་ཅིག་རྐྱེན་པས་ཨ་ནི་བར་དུ་ཅིག་ལ་དགའ་ལྡན་ཕོ་བྲང་ངོས་ནས་ད་ཆོལ་ཁ་གསུམ་མཉམ་དུ་བརྟན་བཞུགས་ཕུལ་ཡ་དེ་གནས་སྐབས་ཕར་འགྱངས་ཡིན་ཟེར་བཀའ་དེ་ཕེབས་བྱས་ད་ལྟ་བར་དུ་འདུག་ལྷག་འདུག་དུས་ཚོད་ནང་དེ་འདྲ་ཡོད་རེད། བྱས་ཙང་དེ་ལས་མ་གནང་ནས་ཆོལ་ཁ་གསུམ་མཉམ་དུ་བརྟན་བཞུགས་ཅིག་བྱས་ན་དུས་ཚོད་ཀྱི་གནད་འགག་ཡོད་སོང་ནས་དགའ་ལྡན་ཕོ་བྲང་ཡི་གེ་དེ་ཕེབས་ནས་དེའི་བརྒྱུད་རིམ་ཅིག་ཐོག་ནས་ད་ལྟ་གོང་དུ་སོང་བ་དེ་རེད། ད་དེའི་བར་ལམ་ནས་གནས་ཚུལ་མང་པོ་ཞིག་བྱུང་ཡོད་ས་རེད། དུས་ཆེན་གསར་པ་སྐད་ཆ་ཡོད་མ་རེད་དེ། དེ་ལ་གནས་སྐབས་ཅིག་གི་རིང་ལ་ཆོལ་ཁ་གསུམ་གྱི་བརྟན་བཞུགས་དེ་གང་ཚེ་ངང་འཐེན་ཡིན་ཟེར་ཡག་གི་ཡང་དགའ་ལྡན་ཕོ་བྲང་ཡི་གེ་དེ་རེད། དེའི་རྗེས་ནས་ད་ལྟ་བར་དུ་མི་ཚེ་གྲངས་ཀ་སྐད་ཡོད་མ་རེད། བྱས་ཙང་ཨ་འབྲུག་ཚེ་བརྟན་དང་གསེར་རྟ་ཚུལ་ཁྲིམས་གཉིས་ཀ་གི་དཔེ་དེ་ཆོལ་ཁ་གསུམ་ཆ་གི་མཉམ་པོ་བརྟན་བཞུགས་ཕུལ་ཟེར་ཡ་དེ་ཐེངས་དང་པོ་དགའ་ལྡན་ཕོ་བྲང་གི་དགོངས་པ་རེད། དེ་གཞུག་ལ་ཡོང་མ་ཐུབ་པ་དབང་གིས་དེ་ནས་དགའ་ལྡན་ཕོ་བྲང་ཡིན་པ་ཡིན་ནའང་ཁོ་རང་ཚོས་ད་ཆོལ་ཁ་གསུམ་ཆ་གི་མཉམ་པོ་བརྟན་བཞུགས་ཕུལ་ཡ་དེ་གནས་སྐབས་ཀྱི་ཕར་འགྱངས་ཡིན་ཟེར་ནས་ཕར་འགྱངས་བྱས་འདུག་དེ་ལ་གནས་སྐབས་ཅིག་གི་རིང་ལ་ཆོལ་ཁ་གསུམ་གྱི་བརྟན་བཞུགས་དེ་གང་ཚེ་ངང་འཐེན་ཡིན་ཟེར་ཡག་གི་ཡང་དགའ་ལྡན་ཕོ་བྲང་ཡི་གེ་དེ་རེད། བརྟན་བཞུགས་ཡོད་ཆོལ་ཁ་གསུམ་ཆ་གི་མཉམ་པོ་གི་ཕུལ་མི་ཐུབ་དགོས་ཡག་གི་གནད་འགག་གཙོ་བོ་ག་བ་ཐུག་བསྡད་ཡོད་རེད། དབུས་གཙང་དང་མདོ་སྨད་གཉིས་ཀ་གི་མདོ་སྟོད་དང་མཉམ་ལས་བྱས་ནས་གི་བརྟན་བཞུགས་ཕུལ་གི་མེད་ཟེར་ཡག་གི་དེ་བར་ནས་གི་རྙོག་དྲ་ཡོང་འདུག་དེ་བར་ནས་གི་རྙོག་དྲ་ཡོང་པ་ཡིན་ནའང་སྐབས་དེ་དུས་གོ་རྟོགས་དང་བརྟན་བཞུགས་གི་སྣེ་ཁྲིད་མཁན་གི་གཙོ་བོ་དེ་མདོ་སྨད་ཆགས་བསྡད་ཡོད་རེད། མདོ་སྨད་གི་གྲ་སྒྲིག་ཚང་མ་བྱས་ནས་གི་འགྲོ་གི་ཡོད་རེད་བ། དེ་ལ་བརྟེན་ནས་གི་མདོ་སྨད་ཡིན་པ་ཡིན་ནའང་མདོ་སྟོད་དང་མཉམ་དུ་གི་བརྟན་བཞུགས་ཡིན་གཅིག་མིན་གཉིས་གི་ཕུལ་དགོས་ཀྱི་འདུག་ག་རེ་ཟེར་བ་ཡིན་ན་དེ་དགའ་ལྡན་ཕོ་བྲང་དགོངས་པ་རེད། གཉིས་པ་དེ་བོད་མིའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ལ་ཕན་ཐོགས་ཞེ་པོ་ཅིག་འདུག་ཟེར་ནས་གི་སྐད་ཆ་བཤད་དགོས་རེད་བ། ཡིན་པ་ཡིན་ནའང་བཤད་ཡོད་མ་རེད། ཁ་ཡ་ཚ་ཅིག་རག་པ་ཡིན་ན་དགའ་ཐག་ཆོད་ནས་གི་མཉམ་པོ་ཕུལ་ཡོད་མ་རེད། རྐང་ཚུགས་ནས་གི་ཕུ་འདུག་ཡོད་གི་ཡོད་མ་རེད། ག་རེ་མདོ་སྨད་ཡིན་པ་ཡིན་ན་ཁོ་རང་ཚོ་ཁ་ཡ་ས་ཅི་རག་པ་ཡིན་ན་དགའ་བསྡད་ཡོད་རེད། ག་རེ་ཟེར་པ་ཡིན་ན་ཁོ་རང་ཚོ་ཐེངས་དང་པོ་སྐུ་མདུན་བེད་སྤྱོད་བཏང་ནས་གི་པེ་ཤ་བཙལ་དང་སྐུ་མདུན་གི་རྟེན་གཞི་དང་གོ་རྟོགས་བེད་སྤྱོད་བཏང་ནས་གི་ཁོ་རང་ཚོས་དཔེ་དེ་པེ་ཤ་བཙལ། སོ་སོ་གི་མཚན་དང་སྙན་གྲགས་ཡར་རྒྱས་འགྲོ་ཡ་ཆེད་དུ་ཁོ་རང་ཚོས་ལས་འགུལ་ཚང་མ་སྤེལ་ཚར་བ། འཆར་གཞི་ཚང་མ་བསྒྲིགས་ཚར་བ། ད་དེ་ལ་དགའ་ལྡན་ཕོ་བྲང་གི་ཆོལ་ཁ་གསུམ་ཆ་མཉམ་པོ་བརྟན་བཞུགས་ཕུལ་ཟེར་བ་ཡིན་ན་ཁོ་རང་ཚོས་ད་ལྟ་བར་དུ་འཆར་གཞི་བསྒྲིགས་པ་ཚང་མ་འོ་ད་འཕྲོ་བརླག་འགྲོ་གི་ཡོད་རེད། འགྱུར་བ་ཐེབས་ཀྱི་ཡོད་རེད། དེ་གི་ཁོ་རང་ཚོས་ཆོལ་ཁ་གཞན་པ་གཉིས་དང་མཉམ་པོ་གི་གོ་སྟོན་བྱེད་ཡ་དང་བརྟན་བཞུགས་ཕུལ་ཡ་གི་འདོད་པ་རྩ་བ་ཉིད་ནས་ཡོད་ཀྱི་ཡོད་མ་རེད། ཁ་ཡ་ས་ཅིག་མ་རག་བསྡད་ཀྱི་ཡོད་རེད། ཆེད་མངགས་གི་ཆོལ་ཁ་གསུམ་ཆ་གི་བརྟན་བཞུགས་མཉམ་པོ་ཕུལ་ཡ་དེ་ལམ་འགྲོ་གི་ཅིག་ཡོད་མ་རེད། ཁ་ཅིག་གི་དེའི་བར་ལ་རྙོག་དྲ་བཟོ་མཁན་གཙོ་བོ་གཅིག་དེ་དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་དང་དབུས་གཙང་གི་ཆོལ་ཁ་དེ་རེད་ཟེར་གི་འདུག་གལ་སྲིད་དབུས་གཙང་གི་ཆོལ་ཁ་ཡིན་པ་ཡིན་ན་དེ་ནི་མདོ་སྨད་དང་དབུས་གཙང་གཉིས་ཀྱི་མཉམ་པོ་ཕུལ་ན་འགྲིག་ཡོད་རེད་བ། མཉམ་པོ་གི་ཕུལ་ཡོད་མ་རེད། ག་རེ་བྱས་ནས་ཕུལ་ཡོད་མ་རེད། མདོ་སྨད་ཁོ་རང་ཚོས་ཁོ་རང་ཚོའི་ལོགས་ཀ་ཕུལ་ཡག་གི་གྲ་སྒྲིག་ཚང་མ་བྱས་ཚར་རེད། ཕུལ་འདོད་ཡོད་རེད། པེ་ཤ་ཚང་མ་སློང་ཚར་རེད། ཁོ་རང་ཚོའི་མཚན་དང་སྙན་གྲགས་ད་ལྟ་གི་གོ་སྟངས་དེ་ལ་བརྟེན་ནས་གི་ཡར་རྒྱས་གི་གཏོང་ཡག་གི་ཁོ་རང་ཚོ་ལ་འདོད་པ་ཡོད་རེད། སྐད་ཆ་སྡུག་ས་ནས་བཤད་པ་ཡིན་ན་སྐུ་མདུན་སྒེར་བདག་བྱས་ནས་འགྲོ་གི་ཡོད་རེད། སྐད་ཆ་ཡག་ས་ནས་གི་བཤད་པ་ཡིན་ན། སྐུ་མདུན་གྱི་འཁྲུངས་ཡུལ་མདོ་སྨད་རེད། མདོ་སྨད་ཀྱི་བདག་པོ་རྒྱག་གི་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་སྐུ་མདུན་མ་ཡིན་པ་གི་དེ་ནས་ད་ནག་ཁོ་རང་ཚོ་དང་འདོད་པ་མེད་རྒྱུ་གི་མདོ་སྨད་གི་མི་དེ་ཚོས་ད་ནག་དེ་ཚོས་གང་ཐུབ་ཐུབ་གི་མར་ཕུད་ཀྱི་ཡོད་རེད། དབྱེ་འབྱེད་བྱེད་ཀྱི་ཡོད་རེད། རྩ་བ་ཉིད་ནས་གི་ཡ་མགོ་འབུད་ཀྱི་ཡོད་མ་རེད། ད་ནག་དེ་ཚོ་ཡིན་པ་ཡིན་ན་མདོ་སྨད་གི་ནང་ལོགས་གི་མི་ཁྲམ་པ་དང་གཡོ་སྒྱུ་ཅན། རྐུན་མ་དང་ཇག་པ་གི་རིགས་རྐྱང་རྐྱང་རེད། ད་མདོ་སྨད་ནང་ནས་གི་མི་ཡག་པོ་སྤྱི་འཐུས་ནང་ནས་གི་ཡིན་པ་ཡིན་ནའང་མི་ཡག་ག་དེ་ཚོས་ད་ཁོ་རང་ཚོས་སྐྲག་བསྡད་ཡོད་རེད། སྐད་ཆ་དྲང་མོ་ལབ་ཕོད་ཀྱི་ཡོད་མ་རེད། སྐུ་མདུན་གི་བརྟན་བཞུགས་ལོ་རེད་བ། ད་ལོ་བོད་པ་ཚང་མ་འཆམ་མཐུན་ཡོང་བ་དང་རྡོག་རྩ་གཅིག་སྒྲིལ་ཡག་པོ་ཅིག་ཡོང་ཡག་གི་ད་གཞི་ལ་འགྲོ་གི་རེད་བ། དེ་ཡོང་ཅི་ཡ་ཕར་བཞག་ནས་གི་ད་ནག་དེ་ཚོས་བརྟན་བཞུགས་དང་གོ་སྟོན་དེ་བེད་སྤྱོད་བཏང་ནས་གི་དེ་ནས་ཁོ་རང་ཚོ་དང་འདོད་པ་མེད་རྒྱུ་གི་མདོ་སྟོད་ཆོལ་ཁ་དེ་ཚོས་ཡོང་བཅུག་གི་མི་འདུག་ཧ་ཅང་མ་རབས་ཞེ་པོ་ཅིག་རེད་བ། ད་དངོས་གནས་དྲང་གནས་གི་མ་རབས་རེད། མདོ་སྟོད་ཆོལ་ཁ་ཡོང་མ་བཅུག་པ་ཡིན་ན་ཧ་ལས་ཡ་ཡོད་མ་རེད། སོ་སོ་གཅིག་པུ་གི་བརྟན་བཞུགས་ཕུལ་ན་ཏག་ཏག་རེད་འདུག་བ། ད་ཡ་ཉན་ཅིག་ཕུལ་ནས་གི་དེ་ནས་ཕུལ་བཅུག་པ་ཡིན་ན། ཕུལ་གལ་སྲིད་མ་བཅུག་པ་ཡིན་ན་དེ་ནས་ཐབས་ཤེས་ཡོད་མ་རེད། འདོད་པ་ཡོད་ཟིན་གི་ཉན་ཅིག་ཕུལ་ཚར་བ། དེར་མ་བྱས་ད་ད་ལྟ་ཡིན་པ་ཡིན་ན་མདོ་སྨད་གི་གོ་སྟོན་དེ་ཚོ་ཡིན་པ་ཡིན་ན་པེ་ཤ་བཙལ་དང་ཞབས་འདེགས་སློང་བྱེད་དེ་འདྲ་མང་པོ་ཞིག་ཡོད་རེད། སྔོན་མ་མདོ་སྨད་གི་བྱ་བཏང་སྐབས་དུ་ལ་ཡིན་པ་ཡིན་ན་པེ་ཤ་མང་པོ་ལྐོག་ཟ་བྱས་པ་གི་གནས་ཚུལ་དང་རྙོག་དྲ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ཧྥ་རན་སི་གནས་སྡོད་ཨ་མདོ་བ་འདི་གི་གསལ་བོ་བྲིས་འདུག་བ། 2015་ལོ་ཧྥ་རན་སི་གི་སྐུ་མདུན་གྱི་བྱ་བཏང་ཆེད་དུ་ཡུ་རོབ་གི་པེ་ཤ་8500་སྤྲད་ཡོད་རེད། ཡིན་པ་ཡིན་ནའང་མདོ་སྨད་རྒྱུན་ལས་གི་ལྐོག་ཟ་བྱས་ཚར་རེད་ཟེར་གི་འདུག་ཁོས་སྐད་ཆ་བཤད་པ་ཚང་མ་བོ་བདེན་པ་ཡིན་མིན་གང་ཤེས། ཡིན་པ་ཡིན་ནའང་དེ་བར་ནས་གི་པེ་ཤ་ཟ་བ་གི་རྙོག་དྲ་ཡོད་པ་དེ་དངོས་ཡོད་གི་གནས་ཚུལ་རེད། ལྷག་པར་དུ་རྒྱ་ཆོས་གི་བྱ་བཏང་བྱེད་པའི་སྐབས་དེ་བ་ལ་ཡིན་པ་ཡིན་ན་མདོ་སྨད་རྒྱུན་ལས་གི་དངུལ་མང་པོ་ཞིག་ཅིག་བསགས་ཐུབ་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོས་ཞབས་འདེགས་ཀྱི་དངུལ་མང་པོ་ཞིག་ཅིག་རག་འདུག་བ། ད་དེ་ཚོ་མ་འོངས་པ་འགྲོ་སོང་ག་བ་ག་བ་གཏོང་གི་ཟེར་ཏེ་ད་ལབ་ཁག་པོ་རེད་བ། ད་ལྟ་དངུལ་གྱི་བདག་པོ་མི་དེ་ཚོ་གི་ལྐོག་ཟ་དང་རུལ་སུངས་མི་བྱེད་གི་ཟེར་ཡ་ཡོད་མ་རེད། དངོས་གནས་དྲང་གནས་གི་ས་ཆོད་ཆོད་ཅིག་བསྡད་བསྡད་ཡོད་ད། ཆ་བཞག་ན་ང་རང་ཆོལ་ཁ་ཁོངས་གཏོགས་ཡིན་ཙང་ཆོལ་ཁ་གཞན་དག་གཉིས་ཀ་ལ་ལག་པ་བཏང་ནས་འགྲོ་བསྡད་ཡོད། དེ་ངས་དངོས་ཡོད་གནས་ཚུལ་ཐོག་བཤད་ཡོད་ད། ཆོལ་ཁ་གཞན་དག་གཉིས་ཀ་ལ་ལག་པ་བཏང་ནས་འགྲོ་གི་ཡོད། ཡིན་ནའི་ད་དེ་ལྟར་ཆོལ་ཁ་གཞན་དག་གཉིས་ཀ་གི་མདོ་སྟོད་ལ་ལག་པ་ཚུར་གཏོང་གི་རེད་པས་ལབ་ན། ད་ད་ལོ་མདོ་སྨད་ཀྱི་གོ་སྟོན་ཚོགས་གཙོ་གི་གསལ་བཤད་དེ་གནང་ཡག་ཐོག་ནས་ཕལ་ཆེར་གསལ་བོ་མཁྱེན་ཡོད་རེད་བསམ་གི། བྱས་ཙང་ཨ་འབྲུག་ཚེ་བརྟན་གྱིས་གསལ་བོ་གསུང་གི་འདུག་བ། ཆོལ་ཁ་གཞན་པ་གཉིས་ཀྱིས་མདོ་སྟོད་ལ་དབྱེ་འབྱེད་བྱེད་ཀྱི་འདུག་མཉམ་འབྲེལ་བྱེད་ཀྱི་མི་འདུག་ཟེར་ནས་གི་གསལ་བོ་གསུངས་འདུག་བ། དེ་ཙམ་ཞིག་མ་ཟད་ཐུབ་བསྟན་བློ་གྲོས་ཀྱིས་གོ་སྟོན་སྐབས་སུ་གསུངས་པ་གི་གནས་ཚུལ་འདི་རེད། སྐུའི་གོ་སྟོན་དང་འབྲེལ་ནས་བརྟན་བཞུགས་བསྟར་འབུལ་ཞུ་ཆོག་པ་ཞེས་དཔལ་ལྡན་དགའ་ལྡན་ཕོ་བྲང་ལ་སྙན་སེང་ཞུས་པར་བཀའ་ལན་ཕྱིར་ཕེབས་སུ། བརྟན་བཞུགས་ནི་ཆོལ་ཁ་གསུམ་ཐུན་མོང་ནས་འབུལ་རྒྱུ་དང་གོ་སྟོན་ཡང་ཆོལ་ཁ་གསུམ་གྱིས་ལྷན་དུ་འབུལ་ལམ་ཞུ་ཐུབ་ན་དགེ་མཚན་ཧ་ཅང་ཆེ་བའི་རྒྱུ་མཚན་དང་སྦྲགས། ལམ་སྟོན་ཕེབས་པ་བཞིན་ང་ཚོ་མདོ་སྨད་ཆོལ་ཁའི་སྐུའི་གོ་སྟོན་གོ་སྒྲིག་ཚོགས་ཆུང་ངོས་ནས་ཀྱང་སྐུའི་གོ་སྟོན་འདི་ཆོལ་གསུམ་མཉམ་འབྲེལ་གྱིས་གོ་སྒྲིག་ཞུ་ཐུབ་ཐབས་ལ་ལྷག་བསམ་རྣམ་དག་ངང་ནུས་ཤུགས་ཡོད་རྒུས་འབད་བརྩོན་ཞུས་ཀྱང་ཐོག་མའི་རེ་བ་ཇི་བཞིན་ཇི་ལྟ་བ་བཞིན་མ་བྱུང་ན་ཡང་དེ། ཐུབ་བསྟན་བློ་གྲོས་ཀྱིས་ཁོ་རང་འདྲ་བོ་ཡིན་པ་ན་ཆོལ་ཁ་གསུམ་མཉམ་པོ་གིས་བརྟན་བཞུགས་ཕུལ་ཡ་ལ་ཁོ་རང་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ འཐེན་པ་ཡིན་པ་ཡིན་ན་ཡང་གྲུབ་འབྲས་བྱུང་མ་སོང་ཟེར་ནས་གི་བཀའ་མོལ་གནང་འདུག་ཡིན་པ་ཡིན་ནའང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་འདྲ་ཞིག་ནས་གི་འཐེན་པ་དང་གྲུབ་འབྲས་མི་བྱུང་ཡ་གི་ད་གནས་ཚུལ་གསལ་བོ་ཅིག་རྩ་བ་ཉིད་ནས་གི་གསུངས་མི་འདུག་ཡིན་པ་ཡིན་ནའང་། དེ་རིང་ཨ་འབྲུག་ཚེ་བརྟན་གྱིས་ད་གསལ་བོ་ཅིག་གང་ལ་གང་འཚམ་གསུང་གི་འདུག་རྡོག་རྡོག་ཆོལ་ཁ་གཞན་པ་གཉིས་ཀྱིས་མདོ་སྟོད་དང་མཉམ་པོ་གི་མཉམ་ལས་བྱེད་ཀྱི་མེད། མཉམ་པོ་གི་བརྟན་བཞུགས་ཕུལ་གི་མེད་ཟེར་ནས་གི་བརྟན་བཞུགས་ཕུལ་མི་འདུག་དེ་ཚོ་ཧ་ཅང་གི་མ་རབས་རེད་བ། གལ་སྲིད་ཆོལ་ཁ་གཞན་པ་གཉིས་ཀྱིས་མདོ་སྟོད་དང་མཉམ་པོ་གི་བརྟན་བཞུགས་ཕུལ་གི་མེད་ཟེར་ན་ཧ་ལས་ཡོད་མ་རེད། སོ་སོ་སྒེར་པ་ནས་གི་ཕུལ་ན་ད་རེད། དེ་ནས་ཕྱོགས་གཞན་པ་ཅིག་ནས་གི་གལ་སྲིད་དར་ནག་དེ་ཚོས་བར་ཆད་བཏང་ནས་གི་ཡག་པོ་ཕུལ་མ་བྱེད་ཡ་དང་ཡང་མིན་པ་ཡིན་ན་རྙོག་དྲ་ཞེ་པོ་ཅིག་བཟོས་པ་ཡིན་ན་བརྟན་བཞུགས་ཕུལ་དགོས་ཡ་ཡོད་མ་རེད། སྐུ་མདུན་ཐུགས་མཉེས་ཡ་གི་མཆོད་པ་དེ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་གི་མཐུན་ལམ་བྱེད་ཡ་ལྟར་བ། དེའི་ཆེད་དུ་བརྟན་བཞུགས་ཕུལ་ཡ་གི་པེ་ཤ་དེ་ཚོ་འོང་འགྲོ་ནས་གི་བོད་པ་ཉམ་ཐག་དེ་ཚོ་དང་ལྷག་པར་དུ། སློབ་གྲྭ་འགྲོ་མཁན་གྱི་སྤུ་གུ་དེ་ཚོ་ལ་སྦྱིན་བདག་གཏོང་ཡ་དང་དེ་ནས་བོད་པ་གི་ལས་འཆར་དེ་ཚོའི་སྒང་ལ་དངོས་གནས་དྲང་གནས་ཀྱི་སྦྱིན་བདག་གཏོང་གི་ལས་ཀ་ལས་པ་ཡིན་ན་བོད་པ་གི་རྩ་དོན་ལ་ཕན་གི་རེད་བ། བོད་པ་གི་རྩ་དོན་ལ་ཕན་པ་ཡིན་ན་སྐུ་མདུན་གྱི་དགོངས་པ་དེ་འགྲུབ་ཀྱི་ཡོད་རེད། ག་རེ་ཟེར་བ་ན་བོད་པ་ལ་ཕན་པ་ཡིན་ན་དེ་ལྷག་གི་སྐུ་མདུན་གྱི་དགོངས་པ་འགྲུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེའི་ནང་ནས་ང་ཚོ་ཆབ་སྲིད་འཐབ་རྩོད་ཀྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གནང་བའི་ལམ་སྟོན་གལ་ཆེ་ཤོས་གཅིག་དེ་ག་རེ་རེད། ང་ཚོ་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་འགྲོ་དགོས་ཡོད་འགྲོ་དགོས་རེད་ད་ཟེར་བྱས་ནས་དེ་ང་ཚོ་ལ་ལམ་སྟོན་ཤུགས་ཆེན་པོ་ཞུ་གནང་ཡོད། དེ་གནང་བ་ནང་བཞིན་ང་ཚོ་བོད་མི་ཆོལ་ཁ་ནང་དུ་ཡོང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡིན་གསུང་གི་ཡོད། ད་བཀའ་སྒྲུབ་སྐབས་འགའ་ལ་དཀོན་མཆོག་ཚོ་བཀའ་སྒྲུབ་ཀྱི་ཡིན་ཟེར་ཉིན་དེ་པས་ཧུར་བརྩོན་འགྲོ་གི་དོན་བྱས་ནས་རོ། བཀའ་དེ་པས་ག་འདྲས་འགྲོ་གི་སྒྲུབ་ཐེངས་འགྲོ་ཤོར་བྱས་ནས་ཨ་ནི་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཡག་གི་ཚབ་ལ་ཡང་ཆོལ་ཁ་གསུམ་གཏོར་བཤིག་བཏང་ཡག་གི་ལས་ཀ་བྱེད་ཀྱི་ང་ཚོ་ཆོལ་ཁ་ལ་ཡོང་གི་ཡོད། དེ་ཡིན་དུས་ག་ལ་ད་ང་ཚོ་མི་རེ་ངོ་རེ་གི་བསམ་བློ་བཏང་བྱས་ནས་རོ། ངས་ག་དུས་ན་ལབ་ཡོད། དེ་ཙམ་དུ་མ་ཟད་ཆོལ་ཁ་གཞན་དག་གིས་འདི་མཉམ་དུ་ལས་ཀ་བྱེད་མི་ཟེར་ནས་གྲོས་ཆོད་བཞག་ཡོད་པའི་གནས་སྟངས་ཡོད་རེད། དེ་གི་དེ་རིང་མ་ནི་ཞུ་མ་མྱོང་། ཁོ་དེ་རིང་ཁོང་སྐད་ཆ་དེ་དྲིས་པ་ཡོད་ཙང་དེ་གནད་འགག་རེད་བ། བྱས་ཙང་ད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཟེར་དེ་སྐྱབས་མགོན་རིན་པོ་ཆེའི་བཀའ་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་ཡིན་ཟེར་གི་ཟེར་གི་ལ་ཆོལ་ཁ་གཞན་དག་ཅིག་མཉམ་དུ་ལས་ཀ་བྱེད་ཀྱི་མེད་ན་ནི་གྲོས་ཆོད་བཞག་པ་ཡིན་ན། ད་བཀའ་སྒྲུབ་སྟངས་ག་འདྲ་ཆགས་སོང་། མདོ་སྨད་དང་དབུས་གཙང་ཆོལ་ཁ་གཉིས་ཀྱིས་མདོ་སྟོད་ཆོལ་ཁ་དང་མཉམ་པོ་གི་མཉམ་ལས་བྱེད་ཀྱི་མེད་ཟེར་ནས་གི་གྲོས་ཆོད་བཞག་འདུག་མདོ་སྟོད་དར་ནག་དེ་ཚོས་མདོ་སྟོད་ཆོལ་ཁ་ལ་དམག་རྐྱང་པ་རྒྱག་གི་ཡོད་མ་རེད། ད་ཁོ་རང་ཚོས་བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་དགོས་བསམ་ནས། ཁོ་རང་ཚོས་ཆེད་མངགས་གི་མདོ་སྟོད་ཆོལ་ཁ་དང་མཉམ་པོ་གི་མཉམ་ལས་བྱེད་ཀྱི་མེད་ཟེར་ནས་གི་ཁོ་རང་ཚོས་གྲོས་ཆོད་བཞག་གི་ཡོད་རེད། ཁོ་རང་ཚོས་རྒྱུ་མཚན་ག་རེ་བགྲང་གི་ཡོད་རེད་ཟེར་བ་ཡིན་ན། མདོ་སྟོད་ཆོལ་ཁ་ནང་ལོགས་ལ་གི་སྐུ་མདུན་ལ་མཚན་སྨད་བྱེད་མཁན་འདུག་དེ་འདྲ་ཡིན་པ་སོང་ཙང་མཚན་སྨད་བྱེད་མཁན་དེ་ཚོས་ཡིན་གཅིག་མིན་གཉིས་ཀྱི་མར་ཕུད་དགོས་ཀྱི་འདུག་མ་ཕུད་པ་ཡིན་ན། མཉམ་པོ་གི་རྩ་བ་ཉིད་ནས་གི་མཉམ་ལས་བྱེད་ཀྱི་མེད་ཟེར་ནས་གི་ཏན་ཏན་གི་དེ་འདྲ་གི་གྲོས་ཆོད་ཅིག་བཞག་ཡོད་རེད། ང་རང་གི་ཚོད་དཔག་བྱས་པ་ཡིན་ད། གལ་སྲིད་དེ་འདྲ་ཡིན་པ་ཡིན་ན་མདོ་སྨད་གི་ཆོལ་ཁ་ནང་ལོགས་ནས་གི་དང་དབུས་གཙང་གི་ཆོལ་ཁ་ནང་ལོགས་ནས་གི་སྐུ་མདུན་ལ་མཚན་སྨད་བྱེད་མཁན་མང་པོ་ཡོད་རེད། ད་ནི་ཁོ་རང་ཚོའི་ནང་ལོགས་ནས་གི་ཡིན་པ་ཡིན་ནའང་སྐུ་མདུན་ལ་མཚན་སྨད་བྱེད་མཁན་མང་པོ་ཡོད་རེད། ཁོ་རང་ཚོ་དང་ད་ནི་ལྟ་བ་གཅིག་པུ་དབང་གིས་ཁོ་རང་ཚོས་དཔེ་དེ་རྒྱབ་རྩ་ཅིག་ནས་གི་སྐབས་ནས་གི་བསྡད་ཀྱི་ཡོད་རེད། གུ་ཡངས་གཏོང་གི་ཡོད་རེད། གུ་ཡངས་གཏོང་གི་ཡོད་པ་དེ་ང་ཚོས་གསལ་པོ་ཧ་གོ་ཡོད་རེད། ཐ་ན་ཁོ་རང་ཚོ་དང་ལྟ་བ་མཐུན་པ་མང་པོ། རྒྱ་མིའི་གཞུང་ཚབ་ལ་མགོ་བཏགས་ནས་གི་འགྲོ་ནས་གི་རྒྱ་ནག་གཞུང་ཚབ་ལ་བི་ཟ་བྱས་ནས་གི་མགོ་བཏགས། མགོ་བཏགས་པ་དེ་ཡང་དཔེ་ཡག་པོ་རེད། རྒྱ་ནག་གཞུང་ལ་མགོ་བཏགས་ནས་གི་བོད་ལ་འགྲོ་བ་ཡིན་ན་ཡག་པོ་འདུག་ཟེར་ནས་གི་ཁྱབ་བསྒྲགས་སྤེལ་མཁན་དེ་ཚོ་ཡང་ད་ནི་ཁོ་རང་ཚོའི་མི་རེད། བོད་ལ་ཕྱིན་པའི་མྱོང་ཚོར་བཤད་དུས་ཙང་ག་ད་དེ་ཟ་ག་དུས་ན་དྲན་གྱི་མི་འདུག་དེ་དུས་ཙང་ག་ང་ནང་ལ་ཡ་བསྡད་ཡོད། ཁ་པར་སྒང་ལ་ཡ། ཁྱེད་རང་ལ་ཡ་མྱུར་འཕྲིན་ཞིག་འབྱོར་ཞེས་ཁ་པར་གྱིས་ང་ལ་ཡ་བརྡ་ཞིག་བཏང་བྱུང་། དེ་ནས་ངས་ཁ་པར་ནང་ལོགས་ཀྱི་མྱུར་འཕྲིན་དེ་ལ་གཅིག་ཀློག་པས་ནི་ང་རའི་ས་གནས་ལ་ཡ་ཡོད་སའི་རྒྱ་མིའི་གཞུང་ཚབ་དེ། རང་བོད་ལ་ཡ་འགྲོ་ཡག་གི་ཆོག་མཆན་སྤྲད་བཞག་ས། སེམས་པ་དགའ་བོ་ཞེ་དྲག་བྱུང་། གཅིག་བྱས་ན་གུ་དུང་ནང་ལ་ཡ་དགའ་ཐག་ཆོད་ཀྱི་ཉག་མ་ཤོང་མདོག་ཁ་པོ་རེད། ད་ངོ་མས་དེ་འདྲ་དགའ་བ་ཡིན་ན་དེ་འདྲའི་དཔོན་རིགས་བསྡད་བསྡད་རེད་བ། ག་རེ་བྱས་ནས་གི་ཕྱི་རྒྱལ་ལ་ཡོང་དགོས་རེད་བ། དངོས་གནས་མི་འདི་ཚོ་ལ་བོད་ལ་འགྲོ་ཡག་གི་གོ་སྐབས་རག་པ་ཡིན་ན་སུ་ཡིན་ན་བཙོང་མཁན་དེ་རེད། དངོས་གནས་དྲང་གནས་གི། ཡིན་པ་ཡིན་ནའང་ང་ཕྱི་རྒྱལ་ལུང་པ་ནས་གི་བསྡད་དེ་ཉིད་གི་ཁ་རྒྱག་པ་བྱས་ན་ཡག་པོ་མི་འདུག་རེད་བ། ཡིན་པ་ཡིན་ནའང་ངས་སོ་སོ་བོད་ལ་འགྲོ་ཡག་ཆེད་དུ། སོ་སོ་གི་རིན་ཐང་གི་ལྟ་ཚུལ་དེ་ནམ་ཡང་བཙོང་གི་མ་རེད། ཚོ་འདུག་ཞེས་བྱས་མ་བསྡད་པ་བྱས། སོ་སོ་བསྡད་སའི་ས་གནས་ལ་རྒྱ་མིའི་གཞུང་ཚབ་ག་བ་ཡིན་ནའི་གང་ལྟར་ཆ་རྐྱེན་དེ་ཚང་སོང་ན་ན་གཅིག་ཞུས་བྱས་འགྲོ་བཞག་ཞུ་ད། འདུག་ཟེར་མཁན་ཡོང་གི་རེད་བསམ་མི་འདུག་ད་རེས་ངས་དེ་ནས་མར་གདོང་པ་བསྟན་བྱས་ང་བོད་ལ་ཡར་འགྲོ་མཁན་མི་གཅིག་གིས་སྐད་ཆ་དེ་འདྲ་བཤད་པ་རེད། སྤྱིར་བཏང་བྱས་ན། བོད་ལ་ཡར་འགྲོ་མཁན་གྱི་མི་མང་པོ་ཞེ་དྲག་ཡོད་རེད། ཡོད་ད། ག་འདྲས་སེ་འགྲོ་གི་མེད་སུ་གཅིག་གིས་ཧ་གོ་ཡ་མ་ལ་འཇམ་གི་རེད་རེད། དེ་འདྲ་ཡིན་དུས་ཙང་ག་སོ་སོ་ལ་བསོད་བདེ་དཔལ་འཁོར་བསགས་དུ་ཡོད་ན། དངོས་གནས་ལམ་འགྲོ་རྒྱུག་གི་རེད་བསམ་གི། བོད་ལ་འགྲོ་བ་གི་ལམ་འགྲོ་རྒྱུག་རེད་ཟེར་གི་འདུག་བོད་ལ་འགྲོ་ཡ་གཅིག་པོ་མི་ཡིན་པ་ཡིན་ན་དེ་ནི་ལས་སླ་བོ་ཞེ་པོ་ཅིག་རེད། ལམ་འགྲོ་མི་རྒྱུག་ཡ་རྩ་བ་ཉིད་ནས་ཡོད་མ་རེད། ས་གནས་རྒྱ་ནག་གཞུང་ཚབ་ལ་མགོ་བཏགས་ནས་གི་མ་འོངས་པར་རྒྱ་ནག་ལ་རྩ་བ་ཉིད་ནས་གི་ངོ་རྒོལ་བྱེད་ཀྱི་མེད་ཟེར་ནས་གི་ཁས་ལེན་ནས་གི་མགོ་བཏགས་པ་ཡིན་ན། བོད་ལ་འགྲོ་མི་བཅུག་ཡག་གི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའང་ང་ཚོའི་དམིགས་ཡུལ་དེ་བོད་ལ་འགྲོ་ཡ་གཅིག་པུ་ཆེད་དུ་མ་རེད་པ། བོད་པ་མང་པོ་བོད་ལ་གཉེན་འཕྲད་ཀྱི་ཕེབས་ཀྱི་ཡོད་རེད། དེ་གནས་ཚུལ་དེ་ཕྱི་ལོགས་ཀྱི་ཞེ་པོ་ཅིག་མི་འདྲ་དགོས་ཡ་གི་གནད་འགག་ག་རེ་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། སོ་སོ་གི་རྩ་དོན་དང་འབྲེལ་ཡོད་པ་དབང་གིས་དྲག་གི་ཡོད་མ་རེད། ཡིན་པ་ཡིན་ནའང་ཁོའི་གནད་འགག་དེ་ཧ་གོ་མི་འདུག་ཨ། ཁོ་རང་ཁོ་རང་སྐད་ཆ་བཤད་པ་དེ་ཞེ་པོ་ཅིག་དཔའ་བོ་ཅིག་ཡིན་པ་བསམ་བློ་སྒོ་ནས་ཁོས་སྐད་ཆ་བཤད་ཀྱི་འདུག་ཨ། དཔའ་བོ་མ་རེད་ད། ཁྱེད་རང་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱས་ནས་ཁོས་དངོས་དྲང་ནས་ཁོས་སྐད་ཆ་བཤད་ཀྱི་འདུག་ཨ། བོད་ལ་ཡོང་དགོས་རེད། བོད་ལ་ཡོང་པ་ཡིན་ན་ཡོང་ཐུབ་ཀྱི་འདུག་རྒྱ་ནག་གི་གཞུང་ཚབ་ལ་མགོ་བཏགས་པ་ཡིན་ན་བོད་ལ་ཡོང་བཅུག་གི་འདུག་ཟེར་ནས་ཁོས་དོན་དག་རྡོག་རྡོག་ཁྱེད་རང་གི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཁྱབ་བསྒྲགས་བྱེད་ཀྱི་འདུག་མདོ་སྨད་དང་དབུས་གཙང་གི་ཚོགས་པ་དེ་ཚོས་འདིའི་རིགས་སྣང་མེད་བཏང་ནས་གི་བཞག་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་རང་ཚོས་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་གི་ཁོ་རང་ཚོ་དང་ཆབ་སྲིད་ཀྱི་ལྟ་བ་མི་མཐུན་པ་ཚང་མ་འོ་དེ་འབུར་འཇོམས་དང་གང་ཐུབ་ཐུབ་ཀྱི་རྩ་མེད་གཏོང་ཡག་གི་ཐབས་ཤེས་བྱས་ནས་གི་བོད་པའི་སྤྱི་ཚོགས་ནང་ཁུལ་དཀྲུགས་ནས་གི་འགྲོ་གི་ཡོད་རེད། འདི་འདྲ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་བ་ན། ཁོ་རང་ཚོས་བོད་མིའི་སྒྲིག་འཛུགས་དེ་སྒེར་བདག་བྱེད་ཡ་ཆེད་དུ་ཁོ་རང་ཚོས་ལས་འགུལ་སྤེལ་གྱི་ཡོད་རེད། ཁོ་རང་ཚོའི་རྐུབ་བཀྱག་གི་ཆེད་དུ་བོད་མི་རིགས་བསམ་གྱི་ཡོད་མ་རེད། སུ་ཡང་ཁོ་རང་ཚོས་བསམ་གྱི་ཡོད་མ་རེད། ཕུལ་ཟེར་བཀའ་ཕེབས་ཡོད། སྐབས་དེ་དུས་མདོ་སྨད་ཀྱི་ཆོལ་ཁ་གི་ཨ་ནི་གོ་སྟོན་གྱི་ཚོགས་གཙོ་ཐུབ་བསྟན་ལུང་རིགས་དང་མདོ་སྟོད་ཆོལ་ཁ་གི་ཨ་ནི་ཚོགས་གཙོ་ད་ལྟ་དེ་ག་ས་ཕོ་ལྷ་བསོད་ནམས་སྟོབས་རྒྱལ་ཁོང་རྣམ་པ་གཉིས་མཉམ་དུ་གྲོས་བསྡུར་བྱུང་ཡོད་རེད། དེ་ཡིན་ན་ཡང་མཐའ་མ་ད་ད་ལྟའི་ཆ་ལ་མདོ་སྨད་ཀྱི་རྒྱབ་སྐྱོར་དེ་ཕུལ་ཡོད་རེད་མ་གཏོགས་ཆོལ་ཁ་གསུམ་མཉམ་དུ་སྒྲིག་ཐུབ་ཡོད་མ་རེད། བྱ་བཏང་གསུང་གི་འདུག་ཕལ་ཆེར་གོ་སྟོན་ཡིན་རེད། གོ་སྟོན་གསུང་གི་ཡོད་ཀྱི་རེད། ཆོལ་ཁ་གསུམ་ཆ་གི་བརྟན་བཞུགས་ཕུལ་བའི་ཆེད་དུ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཕོ་ལྷ་ཚང་བསོད་ནམས་སྟོབས་རྒྱལ་དང་། མདོ་སྨད་ཀྱི་བརྟན་བཞུགས་ཚོགས་ཆུང་གི་ཚོགས་གཙོ་ཐུབ་བསྟན་ལུང་རིགས་གཉིས་ཆ་ཐུག་ནས་ཁོ་གི་སྐད་ཆ་བཤད་འདུག་ཡིན་པ་ཡིན་ནའང་འགྲིག་མཐུན་བྱུང་མི་འདུག་ག་རེ་སྒང་ནས་ཁོ་གི་འགྲིག་མཐུན་བྱུང་གི་མེད་པ་དེ་གསལ་བོ་གསུངས་མི་འདུག་ཡིན་པ་ཡིན་ནའང་དོན་དག་རྡོག་རྡོག་མདོ་སྟོད་ཆོལ་ཁ་ནང་ལོགས་ནས་ཁོ་སྐུ་མདུན་ལ་མཚན་སྨད་བྱེད་མཁན་འདུག་དེ་ཚོ་ཡིན་གཅིག་མིན་གཉིས་ཀྱི་མར་ཕུད་དགོས་ཀྱི་འདུག་ཏན་ཏན་གྱི་བཀའ་མོལ་དེ་གནང་ཡོད་རེད་བསམ་གྱི་ཡོད། དེ་སྒང་ནས་ཁོ་ཁོ་རང་ཚོས་ད་རྙོག་དྲ་ཐོན་ནས་ཁོ་དེ་བར་ནས་ཁོ་བརྟན་བཞུགས་ཀྱི་མཉམ་པོ་ཕུལ་ཐུབ་མི་འདུག་བསམ་གྱི་ཡོད། ག་རེ་ཟེར་བ་ན་མདོ་སྨད་ཆོལ་ཁ་གི་ཡིན་པ་ཡིན་ན། ཆེད་མངགས་ཁོ་རང་ཚོས་མདོ་སྟོད་ཆོལ་ཁ་ལ་གནོན་ཤུགས་སྤྲད་ཡ་ཆེད་དུ། མདོ་སྟོད་ཀྱི་ཆོལ་ཁ་ནང་ཁུལ་གྱི་དཀྲུག་ཤིང་བརྒྱབ་ནས་ཁོ་ཁ་འཐོར་གཏོང་ཡ་ཆེད་དུ་ཁོ་རང་ཚོས་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་ཁོ་སྐད་ཆ་བཤད་ཀྱི་རེད། ཡིན་པ་ཡིན་ནའང་མདོ་སྨད་ཀྱི་ཚོགས་པ་དང་དབུས་གཙང་ཚོགས་པ་ནང་ལོགས་ནས་ཁོ་སྐུ་མདུན་ལ་མཚན་སྨད་བྱེད་མཁན་འདི་དང་འདི་འདུག་ལབ་པ་ཡིན་ན་ཏན་ཏན་གྱི་ཁོ་རང་ཚོས་ངོས་ལེན་བྱེད་ཀྱི་མ་རེད། 100%་བྱེད་ཀྱི་མ་རེད། ཁོ་རང་གཉིས་ཀྱི་གནས་སྟངས་དེ་འདྲ་སྒང་ནས་ཁོ་རྩོད་པ་ཐུག་ནས་ཁོ་ཆོལ་ཁ་གསུམ་ཆ་མཉམ་པོ་གི་བརྟན་བཞུགས་ཕུལ་བ་དེ་ཏན་ཏན་གྱི་ལམ་འགྲོ་རྒྱུ་ཡོད་མ་རེད་བསམ་གྱི་ཡོད། ལམ་འགྲོ་མ་རྒྱུག་པ་ཡིན་ན་མདོ་སྨད་ཀྱི་འདོད་པ་ལྟར་དུ་ཤིན་ཏུ་ཡོད་རེད། ག་རེ་ཡིན་ཟེར་བ་ཡིན་ན། གོ་སྟོན་དང་བརྟན་བཞུགས་མདོ་སྨད་གཅིག་པུ་གི་ཕུལ་བ་དེ་མདོ་སྨད་ཀྱི་ལྟ་བ་རེད་བ། མདོ་སྨད་ཀྱི་དང་པོ་ནས་ཁོ་གྲ་སྒྲིག་དེ་བྱས་ཡོད་རེད། མ་གཞི་ཆོལ་ཁ་གསུམ་ཆ་མཉམ་པོ་ཕུལ་བ་མདོ་སྨད་ཀྱི་གྲ་སྒྲིག་བྱས་ཡོད་མ་རེད་བ། ཁོ་རང་ཚོའི་ལྟ་བ་དེ་རེད། འདོད་པ་ལྟར་དུ་ཤེས་ཡོད་རེད། ཐབས་ཤེས་གཉིས་པ་དེ་མདོ་སྨད་ཀྱི་ག་རེ་འཐེན་འདུག་ཟེར་བ་ཡིན་ན། སྐུ་མདུན་གྱི་བརྟན་བཞུགས་བེད་སྤྱོད་བཏང་ནས་ཁོ་མདོ་སྟོད་ཆོལ་ཁ་ནང་ལོགས་ལ་དཀྲུག་ཤིང་རྒྱག་གི་ཁོ་རང་ཚོས་ཐབས་ཇུས་ཅིག་འཐེན་བཞག་ཐབས་ཇུས་དེ་ག་རེ་འཐེན་འདུག་ཟེར་བ་ཡིན་ན། མདོ་སྟོད་ཆོལ་ཁ་གི་ནང་ལོགས་ལ་ཁོ་རང་ཚོས་ཁྱེད་རང་ཚོའི་ནང་ལོགས་ནས་ཁོ་སྐུ་མདུན་ལ་མཚན་སྨད་བྱེད་མཁན་འདུག་དེ་ཚོ་ཚང་མ་མར་མ་ཕུད་པ་ཡིན་ན་ང་ཚོ་མཉམ་དུ་བརྟན་བཞུགས་བཅར་ཐུབ་ཀྱི་མེད་ཟེར་ནས་ཁོ་ཏན་ཏན་གྱི་གཡོ་སྒྱུ་ཅིག་བཤམས་འདུག་བསམ་གྱི་ཡོད། གཡོ་སྒྱུ་དེ་ལམ་འགྲོ་རྒྱུག་པ་ཡིན་ན་མདོ་སྟོད་ཆོལ་ཁ་ཁ་འཐོར་འགྲོ་གི་རེད་བ། མདོ་སྟོད་ཆོལ་ཁ་ཁ་འཐོར་འགྲོ་བ་ཡིན་ན་དེ་ནས་དར་ནག་དེ་ཚོ་ག་རེ་བྱེད་ཀྱི་ཆགས་བསྡད་ཡོད་རེད། ད་ལྟ་མདོ་སྨད་ཀྱི་གཡོ་སྒྱུ་དེ་གི་རྒྱབ་ལོགས་ནས་ཁོ་ཏན་ཏན་གྱི་དབུས་གཙང་གི་སྐུ་ངོ་ཁག་ཅིག་ཏན་ཏན་ཡོད་རེད་བསམ་གྱི་ཡོད། ག་རེ་རེད་ཟེར་བ་ན་མདོ་སྨད་ཆོལ་ཁ་དང་དབུས་གཙང་ཆོལ་ཁ་གཉིས་ཀ་མཉམ་དུ་ག་དུས་ཡིན་པ་ཡིན་ནའང་ཚད་མ་ནང་ཡིན་དུ་བྱས་ནས་ཁོ་མང་པོ་འགྲོ་གི་ཡོད་བ། ཏན་ཏན་གྱི་དེ་རྒྱབ་ནས་ཁོ་དབུས་གཙང་གི་དར་ནག་གི་སྐུ་ངོ་ཁག་ཅིག་ཏན་ཏན་ཡོད་རེད་བསམ་གྱི་ཡོད། ག་རེ་ཟེར་བ་ན་ཨ་མདོ་ནང་ལོགས་ནས་ཁོ་དར་ནག་འདི་ཚོ་ལས་འགུལ་འདི་འདྲ་རྐྱང་རྐྱང་སྤེལ་ནས་ཁོ་ཨ་མདོ་གི་མི་དེ་ཚོ་འབུར་འཇོམས་བྱས་ནས་ཁོ་ཡོང་གི་ཡོད་རེད། ད་ད་ལྟ་ཡིན་པ་ན་ཁོ་རང་ཚོས་དེའི་ལས་འགུལ་དེ་ཆོལ་ཁ་གསུམ་ལ་སྤེལ་ཡག་གི་ཐབས་ཤེས་འཐེན་གྱི་འདུག་བ། མདོར་བསྡུས་པ་ཡིན་ན་གཡོ་སྒྱུ་འདི་གཙོ་བོ་འཐེན་མཁན་དེ་ཏན་ཏན་གྱི་མདོ་སྨད་ཀྱི་དར་ནག་དེ་ཚོ་རེད་བསམ་གྱི་ཡོད། ག་རེ་ཟེར་བ་ན་མདོ་སྨད་ཀྱི་དར་ནག་དེ་ཚོ་མདོ་སྨད་པ་སྒེར་བདག་བྱས་ནས་ཁོ་སྒེར་འཛིན་བྱས་ནས་ཁོ་དེ་ནས་མདོ་སྨད་ཀྱི་ནང་ལོགས་ནས་ཁོ་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་ཚང་མ་མར་ཕུད་ཀྱི་ཡོད་རེད། ད་ལྟ་ཁོ་རང་ཚོའི་ལས་འགུལ་དེ་ཆོལ་ཁ་གསུམ་ལ་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་ཁོ་རང་ཚོ་དང་ལྟ་བ་མི་མཐུན་པ། ལྷག་པར་དུ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མི་བྱེད་མཁན་ཚང་མ་མར་ཕུད་ཡག་གི་ལས་འགུལ་སྤེལ་གི་འདུག་ད་གོང་དུ་ཨ་མདོ་བསོད་ནམས་ཀྱིས་དཔྱད་གླེང་བྱས་བཞིན་གྱི་བརྒྱུད་རིམ་དེའི་ཁྲོད་དུ་ང་ཚོས་ག་རེ་རྟོགས་ཐུབ་འདུག་ག་རེ་ཧ་གོ་ཐུབ་འདུག་ཟེར་བ་ཡིན་ན། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་གངས་ལྗོངས་མདོ་སྨད་ཆོལ་ཁ་ཟེར། ཚོགས་པ་དེའི་ཐོག་ནས་ལས་ཀ་བཅུག་གྲུབ་པའི་ཚད་ལས་བརྒལ་བ་མང་པོ་ཞིག་བྱེད་ཀྱི་ཡོད་པ་དེ་ད་ང་ཚོས་འདི་བསོད་ནམས་ཀྱི་དཔྱད་གླེང་དེ་ལ་བརྟེན་ནས་ང་ཚོས་ཧ་གོ་ཐུབ་འདུག་ད་ང་ཚོ་བློ་ཡུལ་ལས་འདས་པ་ཅིག་ག་རེ་ཡོང་ཡོད་རེད་ཟེར། ད་དེ་འདྲའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་སྤྱིར་བཏང་མདོ་སྨད་རྒྱ་ཆེ་ལོས་ཟེར་མཁན་ཡོད་མ་རེད། ཡིན་ནའང་དེ་གི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཆོལ་ཁ་བར་དུ་འདུག་སེ་དབྱེ་འབྱེད་བྱས་ནས་ལས་ཀ་དེ་འདྲའི་ཅིག་དམིགས་ཡུལ་ག་རེ་གི་ཆེད་དུ་ཡིན་ན་ཟེར་ཏེ། དེ་ང་ཚོས་བསམ་གཏོང་དགོས་གནད་དོན་ཅིག་འདུག་བསམ་འདུག་སྤྱིར་བཏང་དང་ག་རེ་བྱས་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་མདོ་སྨད་མང་པོ་ཞེ་དྲག་མི་འདུག་ཡོད་རྒྱུ་དེ་དཔེ་དེ་འདྲའི་གི་ལས་ཀ་ལས་འདུག་འདུག་ད་ཡིན་ན་ཡོད་ཚད་ཟེར་ན་དེ་འདྲའི་རང་དུ་མ་རེད། ག་རེ་རེད་ཟེར་ན་བར་སྐབས་གཅིག་ནང་ལོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་རྙོག་དྲ་ག་ལ་གང་འཚམ་ཅིག་ད་འདུག་སེ་བྱས་ཐོན་སོང་། ང་རང་མཐོང་འདུག་ར། སྐབས་དེ་དུས་ནང་སྐྱབས་རྗེ་ཀིརྟི་རིན་པོ་ཆེ་དེ་ཚོ་མར་བཞེངས་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེ་དེ་ཚོ་གསུང་བཤད་གནང་སོང་། གང་ལྟར་སྐྱབས་རྗེ་ཀིརྟི་རིན་པོ་ཆེ་དང་དེ་འདྲའི་གི་རིགས་ཁ་ཤས་ཅིག་ད་མདོ་སྨད་ཀྱི་ནང་ལོགས་ནས་ད་ཨ་ནི་གོང་དུ་ཨ་མདོ་བསོད་ནམས་ལགས་དང་ཨ་ནི་དེ་འདྲའི་འདྲ་བོ་མདོ་སྨད་ནང་ལོགས་ག་ལ་གང་འཚམ་ཅིག་འདུག་དེ་ཚོ་བྲིས་ཏེ་བློ་གཟུ་བོར་གནས་མཁན་དེ་འདྲ་རེད་ད། ཡིན་ནའང་མང་ཉུང་ན་རྒྱུར་མདོ་སྨད་ཀྱི་ནང་ལོགས་ནས་མི་མང་ཤོས་དེ་ག་རེ་བྱས་འདུག་ཡོད་ཟེར་ན། ཨ་ནི་དེ་ཆོལ་ཁ་ནང་ལོགས་དབྱེ་འབྱེད་བྱས་དང་དེ་འདྲ་གི་ལས་ཀ་བཅུག་གྲུབ་པ་མང་པོ་ཅིག་བྱེད་ཀྱི་ཡོད་པ་དེ། ད་ཨ་མདོ་གི་གསུང་གཏམ་བཤད་དེ་ལ་བརྟེན་ནས་ང་ཚོ་གོ་ཐུབ་ཀྱི་འདུག་ཟེར་དེ་གཅིག་རེད། དེ་འདྲ་སོང་ཙང་འདི་གི་གཏམ་བཤད་དེ་ཚོའི་གི་བརྒྱུད་རིམ་ལ་ལྟོས་ནས་ང་ཚོ་ག་རེ་ལྟ་དགོས་ཀྱི་ཡོད་རེད་ཟེར། སྤྱི་ཚོགས་ནང་ལོགས་ནང་ད་དེ་འདྲ་གི་དབྱེ་འབྱེད་དང་དེ་འདྲ་ལས་ཀ་ལས་བསྡད་ཀྱི་ཡོད་ར། དེ་ག་རེ་ཟེར་གཙོ་བོ་དགྲ་དགའ་གཉེན་སྡུག་གི་ལས་ཀ་བྱ་གི་ཡོད་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་བྱས་པ་ཡིན་ན། ཨ་ནི་བོད་རིགས་སྤ་རོ་གང་མ་གཏོགས་ཡོད་མ་རེད། དེ་ནང་ལོགས་ནང་ཉུང་ཉུང་དང་ནུས་པ་ཚང་མ་གཏོར་བཞག་ན་འགྲིག་གི་མ་རེད། འོ་དེ་ཚོ་སྤྲད་དེ་ཁྱད་པར་དུ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཚང་མ་ནང་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་ཟེར་བཞག་བཞག་གི་ཡིན་ད། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་གཉེན་ཚང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་